རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བསོད་ནམས་འཛམ་གླིང་གི་ཡུ་ཊུབ་དྲ་ཚིགས་ཐོག་ལ་ཕེབས་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་ལྟ་ཁྱེད་ཀྱིས་གཟིགས་བཞིན་པ་དེ་བྱང་ཨ་རི་ཡི་ས་གནས་མངའ་སྡེ་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ས་གནས་སུ་རེད། སྤྱིར་ས་གནས་དེར་བོད་མི་གྲངས་ཁྱོན་3000་ཡས་མས་ཙམ་ཞིག་ཡོད་པ་ཤོད་སྲོལ་ཡོད་པ་དང་། ཐེངས་འདི་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་འབྲས་སྤུངས་བློ་གསལ་གླིང་ཕུ་ཁང་ཁམས་ཚན་ནས་དགེ་འདུན་པ་གྲངས་དྲུག་ཕེབས་ཡོད། ས་གནས་ཀྱི་བོད་མི་ཁག་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཉིན་གྲངས་བཞིའི་རིང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྒྲུབ་གནང་རྒྱུ་དང་། དེ་གའི་ས་གནས་ཀྱི་མི་མང་ཁག་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་སྤེལ་གནང་མཛད་རྒྱུ་ཡིན་པ་རེད་འདུག། Welcome our monks from South India, and they're from the Drepung Loseling Ling, Phuwang Khamtsen, to visit here, and their visit is for 6 months, and they are touring other states for doing the Sand Mandala. So I welcome monks here from the South India. And this event is organized by the Tibetan Art, Music and Education and the དགེ་འདུན་པ་རྣམས་ནས་ཟླ་བ་དྲུག་གི་རིང་ལ་ཡང་ཨ་རིའི་མངའ་སྡེ་མང་དག་ཞིག་ལ་ཡང་སྐོར་སྐྱོད་གནང་དང་གནང་མུས་ཡིན་པ་རེད་འདུག། ད་ཐེངས་ཀྱི་མཛད་རིམ་དེ་བཞིན་གོ་སྒྲིག་གནང་མཁན་གཙོ་བོ་དེ་ནི་ས་གནས་ཀྱི་ཚོགས་པ་Tibet Art, Music and Education ཡིན་པ་དང་། མཛད་རིམ་གྱི་ཐོག་མ་དེར་དགེ་འདུན་པ་རྣམས་ནས་ས་ཆོག་གི་ཆོ་གའི་སྒོ་ནས་དབུ་འཛུགས་གནང་སྟེ། སྤྱིར་འཕགས་པ་སྤྱན་རས་གཟིགས་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་འདི་བཞིན་འཛམ་གླིང་ཞི་བདེ་དང་དམག་འཁྲུག་དང་མུ་གེ་སོགས་མི་ཡོང་བར་དམིགས་པ་ཞིག་ཡིན་པ་རེད་འདུག། The monks here to our area. So I will not take much time, and I'll have monks to recite the prayer and begin the creation of Sand Mandala today. And we'll be around here. If you have any questions, please let us know, or you can ask the question directly to the monks, and they will tell you more. ཕྱག་སྲོལ་ལྟར་དུ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྒྲུབ་གནང་བའི་སྐབས་སུ་ཐོག་མར་ས་ཆོག་དང་དཀྱིལ་འཁོར་གྲུབ་མཚམས་སུ་རབ་གནས་གནང་བ། བསྡུ་ཆོག་དེ་བཞིན་མཐར་ཀླུ་ཆུ་སོགས་ཀྱི་ཆོ་ག་རིམ་པ་ཁག་ཡོད་པ་རེད་འདུག། So, you know, this is a very good occasion. I know it's a little bit cold, but hopefully once monks start the chanting, I hope we'll warm up. And thank you, everyone. If you have any questions, let me know. Thank you. ཉིན་དང་པོའི་མཛད་རིམ་ཐོག་དད་ལྡན་མང་དག་ཞིག་ཕེབས་ཡོད་པ་དང་། རང་ཉིད་ཀྱི་སེམས་རྩེ་གཅིག་ཏུ་འཛམ་གླིང་ཞི་བདེར་འཁོད་པའི་སྨོན་ལམ་བརྒྱབ་བཞིན་པ་དང་། ལྷག་པར་དུ་ཆོས་ཕྱོགས་ཀྱི་བྱེད་སྒོ་འདི་ལྟ་བུ་ཧ་ཅང་དཀོན་པས། རང་ཉིད་ཀྱི་གོ་སྐབས་དམ་འཛིན་གནང་ནས་ཉམས་མྱོང་གསར་པ་དང་རང་གི་གོ་རྟོགས་སེལ་ཆེད་དུ་བཀའ་འདྲི་གནང་བ་ལ་སོགས་པས་མཚོན། མང་ཚོགས་ནས་དགའ་མོས་ཧ་ཅང་གནང་གི་ཡོད་པ་རེད་འདུག། རྡུལ་ཚོན་གྱི་དཀྱིལ་འཁོར་མང་པོ་ཡོད་པའི་ནང་ནས་སྐབས་བབ་ཀྱི་ལྷ་ཚོགས་སོ་སོའི་ཆོ་ག་གནང་དགོས་པ་དང་། ས་ཆོག་གྲུབ་མཚམས་སུ་དཀྱིལ་འཁོར་གྱི་སྟེགས་བུའི་དབུས་ནས་ཐིག་རྩེ་གི་རྩ་བར་གཞིར་བཟུང་སྟེ་ཆ་ཆུང་རེ་རེར་ཚངས་པའི་ཐིག་བཞིན་ཧ་ཅང་དྲང་པོར་གནས་དགོས་པ་ཡིན་འདུག། རྡུལ་ཚོན་དཀྱིལ་འཁོར་གྱི་ཐིག་རྩེ་གནང་བཞིན་པའི་སྐབས་སྒོམ་གྱི་ཉམས་ལེན་སོགས་ཞུ་དགོས་པ་ཡང་སྲོལ་རྒྱུན་དུ་ཡོད་པ་རེད་འདུག། ཆོས་ཕྱོགས་ཀྱི་བྱེད་སྒོ་འདི་ལྟ་བུ་གོ་སྒྲིག་གནང་མཁན་གཙོ་བོ་དེ་ནི་ས་གནས་ཀྱི་ཚོགས་པ་Tibet Art, Music and Education ཡིན་པ་དང་། གཤམ་ལ་དེ་དང་འབྲེལ་བའི་གནད་དོན་འགའ་ཞིག་ལ་ཞིབ་ཕྲའི་བཅར་འདྲི་ཞུས་པ་ཞིག་དོན་གྲུབ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་བ་ཞིག་གསན་རོགས་གནང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་དོན་གྲུབ་ཚེ་རིང་ཡིན། ད་རིང་འདིར་སན་ཧྥ་རན་སི་ཀོ་ས་གནས་ལ་ཡ་ང་རང་ཚོ་ལྷོ་ཕྱོགས་ནས་འབྲས་སྤུངས་བློ་གསལ་གླིང་ཕུ་ཝང་ཁམས་ཚན་ནས་སྐུ་ཞབས་དེ་ལ་ཡ་ཕེབས་ཡོད་རེད། ཁོང་རྣམ་པ་གིས་ཉི་མ་བཞིའི་རིང་ལ་ཡ་སྤྱན་རས་གཟིགས་ནི་དཀྱིལ་འཁོར་འདུག་བཞེངས་གནང་ཡས་རེད། ཨ་ནི་ད་རིང་ཉི་མ་དང་པོ་དེ་འཁེལ་གྱི་འདུག་རེས་གཟའ་ཕུར་བུ། ཕྱག་ཚོད་11་ནས་5་པ་བར་དུ་ཡིན། ཨ་ནི་ད་རིང་གི་མཛད་རིམ་གྱི་གྲ་སྒྲིག་གནང་མཁན་དེ་ཨ་ནི་ང་རང་ཚོ་ས་གནས་པོར་ལེན་ནས་བསྟན་འཛིན་ཤེས་རབ། ཨ་ནི་ད་ལྟ་ཚོགས་པ་Tibetan Art Music and Education དང་དེ་ག་ནང་བཞིན་The Showroom ཁོ་རང་གི་སྦྱིན་བདག་བསྟན་འཛིན་བཀྲ་ཤིས་ལགས་རེད་ཞུ་ཡ་ཡིན། ཕྱི་ལོ་2024་ཟླ་བ་དང་པོའི་ཚེས་11་ནས་ཚེས་14་བར་ཁྱོན་ཉིན་གྲངས་བཞིའི་རིང་ལ་ཡ་མཛད་འཆར་བསྐྱངས་གནང་རྒྱུ་ཡིན་པ་དང་། ཉིན་དང་པོ་དང་ཉིན་གཉིས་པ་ཉིན་གསུམ་པ་བཅས་ལ་སྔ་དྲོ་ཕྱག་ཚོད་11་ནས་ཕྱི་དྲོ་ཕྱག་ཚོད་5་པའི་བར། ཉིན་བཞི་པར་སྔ་དྲོ་ཕྱག་ཚོད་11་ནས་ཉིན་རྒྱབ་ཕྱག་ཚོད་3་པའི་བར་བཅས་ཀྱི་བྱེད་སྒོ་གཟབ་རྒྱས་ཤིག་བསྐྱངས་གནང་འཆར་ཡོད་འདུག། Hello, my name is Dhondup Tsering. I'm the president of Tibetan Art, Music and Education. Today, we have monks from Drepung Loseling Ling, Phuwang Khamtsen, is creating a sand mandala for universal peace and compassion. And we are very fortunate to have them here in the Bay Area. This event is organized by the Tibetan Art, Music and Education and the Stone Room. So, thank you so much, people who have participated and witnessed this great event. And I also want to thank you all the volunteers who have helped us to make this event a great success. Thank you very much, and I'm wishing and hopefully we can have this kind of event once a year, so that Tibetan art and music, and as at the same time, the sand mandala creation is very important and very unique culture and a sacred art that we can bring this to the area in the future. Thank you very much. From South India and they are from ཉིན་གྲངས་བཞི་པའམ་མཐའ་མའི་ཉིན་འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཡོངས་སུ་གྲུབ་མཚམས་སུ་རབ་གནས་ཀྱི་ཆོ་ག་མ་གནང་གོང་དུ་དགེ་བཤེས་བྱང་ཆུབ་ལགས་ནས་དེ་ལྟར་ས་གནས་ཁག་ལ་སྐོར་སྐྱོད་སུ་ཕེབས་དགོས་དོན་མང་ཚོགས་ལ་གསུངས་དོན་དུ། ཐོག་མར་ད་དེ་རིང་འདི་པ་ཕེབས་མཁན་ཚང་མ་ལ་ཡི་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་འདི་པ་དཀྱིལ་འཁོར་བཞེངས་མཁན་དེ་འབྲས་སྤུངས་བློ་གསལ་གླིང་ཕུ་ཁང་ཁང་ཚན་ཡིན། ཨ་ནི་འབྲས་སྤུངས་བློ་གསལ་གླིང་ཕུ་ཁང་ཁང་ཚན་ནང་ལ་ཡི་ད་སློབ་སྦྱོང་བྱེད་མཁན་ཚུད་པའི་གི་ཆ་ཚང་གི་གྲྭ་པ་200་ལྷག་ཅིག་ཡོད། ཨ་ནི་ཁོ་རང་ཚོ་གི་ཆེད་དུ་དེ་རིང་ང་ཚོ་འདི་པ་ཡོང་བ་ཡིན། So they're here on behalf of all the 200 monks in their monastery. ཨ་ནི་ང་ཚོ་འདི་པ་ཨ་རི་འདི་སླེབས་ནས་ཟླ་བ་2་ལྷག་ཅིག་རིང་སོང་། དེའི་རིང་ལ་ཡི་ད་ནང་ཆོས་ངོ་སྤྲོད་བྱེད་ཡ་གཙོ་བོ་བྱས་པའི་ཨ་ནི་ཆོས་ཕྱོགས་ཀྱི་མཛད་རིམ་མང་པོ་ཅིག་བྱས་ཡོད་ད་ལྟ་བར་དུ། དགེ་བཤེས་ལགས་ནས་གསུངས་དོན་དུ་འབྲས་སྤུངས་བློ་གསལ་གླིང་ཕུང་ཁམས་ཁམས་ཚན་དུ་ཁྱོན་དགེ་འདུན་པ་200་ལྷག་ཡོད་པ་དང་། དེ་རིང་གི་སྐོར་སྐྱོད་དེ་ཡང་ད་གའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་སོང་། མ་ཟད་ད་བར་ཨ་རི་ནང་སྐོར་སྐྱོད་ཟླ་བ་2་ཙམ་ཟིན་པ་དང་། གཙོ་བོ་ནང་ཆོས་ངོ་སྤྲོད་དང་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་སྤེལ་བཞིན་པ་ཡིན་འདུག། ང་རང་ཚོ་གི་འདི་པ་དཀྱིལ་འཁོར་བཞེངས་ཡ་དེ་ཨ་ནི་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཡིན། So there are so many sun mandala, སྤྱིར་དཀྱིལ་འཁོར་ལ་རིགས་འདྲ་མིན་ཡོད་པ་ལས་ད་ཐེངས་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཡིན་པ་དང་། དེའི་རྒྱུ་མཚན་ནི་འཕགས་པ་སྤྱན་རས་གཟིགས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྙིང་རྗེ་ཕྱོགས་གཅིག་ཏུ་བསྡོམས་ནས་གཟུགས་སུ་ཤར་བ་ཡིན་པ་དང་། དེ་བཞིན་དུ་སངས་རྒྱས་ཀྱི་ཤེས་རབ་ཕྱོགས་གཅིག་ཏུ་བསྡོམས་ནས་གཟུགས་སུ་ཤར་བ་ལ་རྗེ་བཙུན་འཇམ་དཔལ་དབྱངས། ཕྱོགས་བཅུའི་སངས་རྒྱས་ཀྱི་ནུས་པ་རྣམས་ཕྱོགས་གཅིག་ཏུ་བསྡོམས་ནས་གཟུགས་སུ་ཤར་བ་ལ་གསང་བདག་ཕྱག་ན་རྡོ་རྗེ་ཡིན་པ་དང་། དེ་དག་ལ་རིགས་གསུམ་མགོན་པོ་ཞེས་སུ་གྲགས་པ་ཡིན་འདུག། དེ་ནང་བཞིན་གྱི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་མར་ཕྱོགས་གཅིག་ཏུ་བསྡོམས་ནས་དེའི་གཟུགས་སུ་ཤར་བ་ཡིན་ན་འཇམ་དཔལ་དབྱངས་རེད། ཨ་ནི་ག་རེ་ཟེར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ནུས་པ་མར་ཕྱོགས་གཅིག་ཏུ་བསྡོམས་ནས་གཟུགས་སུ་ཤར་བ་ཡིན་ན་གསང་བདག་ཕྱག་ན་རྡོ་རྗེ་རེད། ཨ་ནི་སྙིང་རྗེ་ཟེར་ཡ་དེ་ཧ་ཅང་གི་ད་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཆུང་ས་ནས་བཤད་པ་ཡིན་ན་ཨ་ནི་བཟའ་ཚང་འཆམ་མཐུན་ཡོང་ཡ། ཨ་ནི་དེ་ག་ནང་བཞིན་ཕ་མ་དང་སྤུ་གུ་འཆམ་མཐུན་ཡོང་ཡ་དེ་ཡང་རྩ་བ་སྙིང་རྗེ་ལ་ཐུག་གི་ཡོད་རེད། སྙིང་རྗེ་ཟེར་བ་ནི་ཧ་ཅང་གི་རྩ་བ་ཆེན་པོ་ཞིག་དང་གལ་འགངས་ཆེན་པོ་ཞིག་ཆགས་བསྡད་ཡོད་འདུག། དཔེར་ན་ཆུང་ས་ནས་བཟའ་ཚང་འཆམ་མཐུན་ཡོང་བ་དང་། ཕ་མ་དང་ཕྲུ་གུའི་བར་ལ་འཆམ་མཐུན་ཡོང་བ། དེ་དག་ཐམས་ཅད་མདོར་ན་རྩ་བ་སྙིང་རྗེར་ཐུག་པ་ཡིན་ཚུལ་དང་། ལྷག་པར་དུ་རྒྱ་ཆེ་ས་ནས་ཞུས་ན་འཛམ་གླིང་ཞི་བདེ་དང་མ་འོངས་པར་ནད་ཡམས་དང་དམག་འཁྲུག་ལ་སོགས་པ་མི་ཡོང་བ་དང་། ད་ལྟ་ཡོད་པ་རྣམས་མྱུར་དུ་ཞི་བའི་ཆེད་དུ་འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་སྒྲུབ་གནང་ཡིན་པ་རེད་འདུག། དམག་འཁྲུག་ལ་སོགས་པ་དེ་འདྲ་མི་དགེ་ལ་སོགས་པ་དེ་འདྲ་མི་ཡོང་ཡ་ཆེད་དུ་རེད། དེའི་ཆེད་དུ་ནི་ད་ལྟ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་པ་ཡིན། དཀྱིལ་འཁོར་གསུངས་འོང་དུས་ངས་ཀྱི་དཀྱིལ་འཁོར་ནང་ལ་འགྲེལ་བཤད་དང་མང་པོ་རྒྱས་ཤིང་རྒྱས་པ་རྒྱག་གི་མིན་ཟེར་བ། ང་རང་ཚོས་བརྗོད་ན་དེ་འདྲའི་མང་པོ་བརྗོད་བསྡད་ན་གོ་གི་མ་རེད། དུས་ཚོད་ཡང་འདང་གི་མ་རེད། ཨ་ནི་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། དགེ་བཤེས་བྱང་ཆུབ་ལགས་ནས་མུ་མཐུད་དུ་གསུངས་དོན། དཀྱིལ་འཁོར་གྱི་འགྲེལ་བཤད་རྒྱས་པ་ཞུ་བའི་དུས་ཚོད་དེ་ཙམ་མེད་ཀྱང་། སྙིང་པོ་མདོར་བསྡུས་ཤིག་དང་གོ་བདེ་བ་ཞིག་ཞུས་ན། དེ་ཡང་ད་ལན་གྱི་དཀྱིལ་འཁོར་དེ་འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ཡིན་པར་སོང་། དབུས་སུ་ལྷ་གཙོ་བོ་སྤྱན་རས་གཟིགས་ཡིན་པ་དང་། དེའི་མཚོན་དོན་དུ་དབུས་སུ་མེ་ཏོག་པད་མ་ཡོད་པ་དེ་ཡིན། མེ་ཏོག་པད་མ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མཚོན་དོན་ཡིན། དེ་བཞིན་དུ་དཀྱིལ་འཁོར་གྱི་ཕྱོགས་བཞིར་ཚོན་མདོག་དཀར། སེར། སྔོ། ལྗང་ཡོད་པ་དེ་ཡང་ལྷ་སོ་སོའི་མཚོན་དོན་ཡིན་པ་དང་། མེ་ཏོག་པད་མས་མཐའ་བསྐོར་བ་དེ་ཡང་སངས་རྒྱས་སོ་སོའི་མཚོན་དོན་ཡིན། གང་ངག་གི་བའི་སེམས་ནི་དཀྱིལ་འཁོར་ཕོ་ཡག་པོ་ཅིག་མཇལ་ནས། མཇལ་གི་ཡིན་ན་དེ་ལ་གསོལ་བ་དང་སྨོན་ལམ་རྒྱག་གི་ཡིན་ན་ཧ་ཅང་གི་ནུས་པ་ཆེན་མོ་རྩ་ཆེན་མོ་ཨ་ནི་བསོད་ནམས་རྒྱ་ཆེན་མོ་བསགས་གི་རེད། དེ་ཡིན་དུས་ད་ང་ཚོ་འདི་བར་ལ་ཡོད་ད། དཀྱིལ་འཁོར་བཞེངས་འོང་དུས་དང་པོ་དཀྱིལ་འཁོར་བཞེངས་ཡ་དེ་ཡང་ལས་སླ་པོ་མི་འདུག། དང་པོ་དཀྱིལ་འཁོར་བཞེངས་ས་གི་ཁང་པ་ཅིག་དེ་འདྲའི་གྲ་སྒྲིག་བྱེད་དགོས་ཀྱི་འདུག། ཁང་པ་ཆུང་ཆུང་དེ་འགྲིག་གི་མི་འདུག། ཡང་དེ་ནང་ལ་མཇལ་ཁ་ཡོང་མཁན་མང་པོ་སླེབས་འོང་དུས་ཁང་པ་རྒྱ་ཆེན་པོ་དེ་འདྲས་ཅིག་དགོས་ཀྱི་འདུག། དེ་ཡིན་དུས་དེ་རིང་ཁང་པ་དེ་ཨ་ནི་ད་ལྟ་ང་ཚོ་ལ་གཡར་མཁན་རྒྱབ་སྐྱོར་གནང་མཁན་དེ་བསྟན་འཛིན་བཀྲ་ཤིས་རེད་བ། ཨ་ནི་བསྟན་འཛིན་བཀྲ་ཤིས་ལགས་ཁོ་རང་གིས་ང་རང་ཚོ་ལ་རྒྱབ་སྐྱོར་གནང་བ་རེད། ཙག་ཙིག་མང་པོ་ཅིག་དགོས་ཀྱི་འདུག། དེ་ཚོ་གང་ག་ཁོ་རང་གིས་བྱས་ནས་རྒྱབ་སྐྱོར་གཙང་མ་ང་རང་ཚོ་ག་འདྲས་ཅིག་དགོས་པ་ཡིན་ནའི་ཁོ་རང་གིས་ཡིན་དང་ཡིན་ཟེར་ནས་བྱས་ནས་རྒྱབ་སྐྱོར་གཙང་མ་གནང་གི་འདུག། དེ་ཡིན་དུས་ང་རང་ཚོ་གི་ཁང་ཚན་གྱི་གྲྭ་མང་གི་ཚབ་ཞུས་ནས་ང་ཚོ་གིས་ཨ་ནི་ཁོ་ལ་ཡིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་རིང་འདི་གར་ཕེབས་ནས་ཚང་མས་ལྟད་མོ་ལྟ་བ་ཙམ་མིན་པར་དཀྱིལ་འཁོར་ལ་ཞིབ་ཚགས་ཀྱིས་མཇལ་ནས་གསོལ་བ་བཏབ་པ་དང་སྨོན་ལམ་བཏབ་པ་ཡིན་ན་བསོད་ནམས་རྒྱ་ཆེན་པོ་བསགས་པ་སོགས་ཀྱི་ཕན་ཡོན་གྲངས་ལས་འདས་པ་ཡོད་པ་གསུངས་སོང་། ཁ་ཤས་ཀྱིས་ད་ཁང་པ་ནང་ལ་ཡིན་ད་ང་རང་ཚོ་ཁང་པ་ནང་ལ་བཞག་བྱས་ནས་ཉི་མ་མང་པོ་ཅིག་ཁོ་རང་ཚོས་བྱས་ནས་སྟོང་པ་བཟོས་ནས་ང་རང་ཚོ་ཁང་པ་ནང་ལ་སོ་སོ་གི་ནང་ནང་བཞིན་བྱས་ནས་ཨ་ནི་ནང་ལོགས་རང་ཁང་ནས་བེད་སྤྱོད་བཏང་ཡ་ཁང་པ་ནང་ལ་བསྡད་ཡ་ཆ་ཚང་དེ་འདྲས་ཀྱི་རྒྱབ་སྐྱོར་གནང་སོང་། ངས་གཅིག་ནས་གཉིས་ནས་འདི་ནས་མ་ལྟ་མི་གཅིག་གཅིག་ན་མི་ལྟ་མ་དགོས་པ་བྱས་མང་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་འདྲས་ཀྱི་ང་ཚོ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་ཡིན་ང་ཚོའི་ཁང་ཚན་གྱི་བའི་ཚབ་བྱས་ནས་དམིགས་བསལ་གྱི་ཐོག་ནས་ཨ་ནི་ང་ཚོའི་ཁང་པ་གཡར་མཁན་ཁང་པ་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ཡིན་མཐའ་གཅིག་ཏུ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་ཡིན་ད་ང་ཚོ་འདི་གི་ཞུས་པ་ནང་བཞིན་བསྟན་འཛིན་བཀྲ་ཤིས་ལགས་དང་ནི་དོན་གྲུབ་ཚེ་རིང་ལགས་གཉིས་ལ་ཁང་ཚན་གྱི་ཐོག་ནས་ནི་རྔན་པ་ཆུང་ཆུང་ཅིག་ཕུལ་ཡ་ཡོད། ཨ་ནི་དང་པོ་དེ་བསྟན་འཛིན་བཀྲ་ཤིས་ལགས་འདི་བ་ལ་རྗེས་ས་ཕེབས་རོགས་གནང་། ཁ་བརྡ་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 ཁོ་ལ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། མཐའ་དོན་དགེ་བཤེས་ལགས་ནས་གསུངས་དོན་དུ་ཉིན་གྲངས་འདིའི་རིང་ལ་ཡང་བསོད་ནམས་རྒྱ་ཆེན་པོ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས་སྤྱིར་འཛམ་གླིང་ཞི་བདེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཐུགས་སྨོན་གནང་རོགས་ཞེས་འབོད་སྐུལ་དང་སྦྲགས། བསྟན་འཛིན་བཀྲ་ཤིས་ལགས་དང་དོན་གྲུབ་ཚེ་རིང་གཉིས་ལ་ཡང་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ་དྲན་རྟེན་གྱི་ཕྱག་རྟགས་ཤིག་ཕུལ་བ་དང་སྦྲགས། ཉིན་མཐའ་མའི་བྱེད་སྒོ་དབུ་འཛུགས་ཞུས་ནས་གཟབ་རྒྱས་ངང་གྲུབ་སོང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་བྱེད་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི། མྱ་ངན་ལས་མི་འདའ་བར་བཞུགས་སུ་བཞུགས་སུ་གསོལ། དཔལ་ལྡན་རྡོ་རྗེ་ཨོཾ་སརྦ་ཏུཏྟཱ་མེ་ཏོ་ཡེ། དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། དེ་བར་དུ་ཡང་སྐུ་གསུང་ཐུགས་ཀྱི་རྟེན། འདི་ནི་འགྲོ་བའི་དོན་ཀུན་མཛད། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 སེམས་ཀྱི་རྣམ་པར་སྦྱོར། བསྟན་པ་སྲིད་པའི་མཐར། ངན་དུ་ལོང་གིས་རྣམ་པར་སྨད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས། རྟག་ཏུ་འབྱུང་བ་མེད་པ།